དེ་རིང་འདི་ལ་སྦྱོར་ཀློག་རྒྱག་སྟངས་ཀྱི་སྒྲ་འཇུག་བྱེད་ཀྱི་ཡིན། ད་ལྟའི་སྦྱོར་ཀློག་རྒྱག་སྟངས་དེ་སྤྱིའི་ཆ་ནས་བྱས་ན་བོད་ནང་ལོགས་ལ་ཀྱི་ལུང་པ་སྟོད་སྨད་དེ་ལ་སྐད་སྒྲ་གདངས་མ་འདྲ་བ། ཨེག་སེན་མ་འདྲ་བ་དེ་སྦྱོར་ཀློག་རྒྱག་སྟངས་མ་འདྲ་བ་ལ་བརྟེན་ནས་ཡོང་བསྡད་ཡོད་རེད། དེ་བྱེད་དུས་བོད་ནང་ལོགས་ལ་ང་ཚོ་སྦྱོར་ཀློག་རྒྱག་སྟངས་དེ་མ་འདྲ་མ་འདྲ་མང་པོ་ཅིག་ཞེ་པོ་ཅིག་ཡོང་བསྡད་འདུག་ད་སྦྱོར་ཀློག་དེ་ཡག་པོ་ཅིག་མ་བརྒྱབ་ན་ཨ་ནི་བོད་ཡིག་དེ་ཡག་པོ་ཅིག་ཤེས་ཡོད་ས་མ་རེད། ལྷག་ཏུ་ང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་ཡི་གེ་སྔོན་འཇུག་ཡོད་ན་ཡང་སྔོན་འཇུག་ལ་ནུས་པ་ཁྱོན་ནས་མ་སླེབས་ཀྱང་རིགས་གཅིག་དེ་འདྲ་འདུག་དཔེར་ན་ས་ག་བཏགས་སྒ་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་སྒྲོག་ཟེར་ན། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་སྒྲོག་ཟེར་བའི་བཟོ་འདྲ། ཡང་ཡི་གེ་ཁ་ཤས་སྔོན་འཇུག་མེད་ན་ཡང་སྔོན་འཇུག་གི་སྒྲ་གདངས་སླེབས་བསྡད་ཀྱང་། ཡ་ཉ་དེ་འདྲ་ལ་གཉིས་ཟེར་བའི་བཟོ་འདྲ། ཉ་གི་གུ་ཉི་ན་གཉིས་ཟེར་དུས། ཉ་གི་གུ་གཉི་ན་གཉིས་ཟེར་བའི་བཟོ་འདྲ་དེ་འདྲའི་སླེབས་བསྡད་ཀྱང་། ད་གང་ལྟར་མགོ་ཅན་དང་སྔོན་འཇུག་ལ་བརྟེན་ནས་ཡི་གེ་གི་སྒྲ་གདངས་དེ་འགྱུར་བ་འགྲོ་གི་ཡོད་རེད། ད་དེ་ཅིག་ཏག་ཏག་ཅིག་མ་རེད་ན། སྐད་ཆ་ལབ་པའི་སྐབས་སུ་བོད་སྐད་ཏག་ཏག་རྒྱབ་བསྡད་ཀྱང་། ཡི་གེ་ཀློག་དུས་དོན་དག་ཁྱོན་ནས་མ་གོ་བ་ཨེ་འདྲ་ཆགས་འདུག་ག་རེ་ཆགས་པ་རེད་ཟེར་ན། སོ་སོ་གི་ནམ་རྒྱུན་ཁ་ལ་ལབ་བསྡད་ཡག་དེ་དང་ཡི་གེ་ཀློག་ཡག་དེ་གཉིས་ལོགས་ཀ་ཀློག་ཡོང་དུས་ཨ་ནི་གོ་བརྡ་མ་འགྲོ་དེ་འདྲ་ཡོང་འདུག་ཇ། མང་ཇ། ཇ་ན་རོ་ཇོ་ད་འཇོ། མདའ། མ་ར་བཏགས་མྲ་འགྲེང་བུ་འདྲེ་ན་འགྲན། པ། མའོ་མྱ། མྱ་མ་མཉམ། མ་འགྲེང་བུ་མེ་ད་མེད། མ། མདའ། མདའ་ར་བཏགས་མྲ་འགྲེང་བུ་མྲེ་ན་མྲེན། པ། མའོ་མྱ། མྱ་མ་མཉམ། མ་འགྲེང་བུ་མེ་ད་མེད། ཟ་ས་ཟས། བའོ་ཙ་ང་གཙང་། ས་ར་བཏགས་སྲ་ས་སྲས། ད་འགྲེང་བུ་དེ། ས་ར་བཏགས་སྲ་ས་སྲས། མའོ་མཁའ། མཁའ་ཡ་བཏགས་མཁྱ་འགྲེང་བུ་མཁྱེ་ན་མཁྱེན། ད་ང་དང་། བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ། བ་གི་གུ། བའོ་བདའ། ད་ག་བདག་འོ་མཇའ། མཇའ་མ་འཇམ། པ་འ་གི་གུ། བའོ་དབའ། དབའ་ཡ་བཏགས་དབྱ་ང་ས་དབྱངས། ད་ང་དང་། མ་གི་གུ་མེ། ཕ་མ་ཕམ། མའོ་མགའ། མགའ་ན་རོ་མགའ་ན་མགའ། མའོ་མཆའ། མཆ་ན་རོ་མཆོ་ད་མཆོག་པ། འོ་འབའ། འབའ་ཞབས་ཀྱུ་འབོ་ལ་འབོལ། ལ་ན་རོ་ལོ། བ་ཡ་བཏགས་བྱ་གི་གུ་བྱི་ན་བྱིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ར་ལ་བཏགས་རླ་ན་རོ་རློ། བ་ས་རློབས། ལ་ང་བཏགས་ལྔ། བའོ་ར་ག་བཏགས་རྒ། ག་ཡ་བཏགས་གྱ། འ་གི་གུ། གའོ་ཙ་ཞབས་ཀྱུ་ཙོ་ག་གཙོ། ར་ག་བཏགས་རྒ། ག་ཡ་བཏགས་གྱ་ན་གྱན། ཐ་མ་ས་ཐམ། ཅ་ད་ཅད། མའོ་མཁའ། མཁའ་ཡ་བཏགས་མཁྱ་འགྲེང་བུ་མཁྱེ་ན་མཁྱེན། འ་ན་རོ་འོ་ད་འོག་དའོ་པ་ག་པག་མ་འགྲེང་བུ་མེ་ད་མེད། མའོ་མགའ། མགའ་ན་རོ་མགའ་ན་མགའ། མ་ར་མར། མ་འགྲེང་བུ་མེ། མའོ་མཛའ། མཛའ་ད་མཛད། ས་པ་བཏགས་སྤ། པ་ཡ་བཏགས་པྱ་ན་པྱན། ར་ས་རས། གའོ་ཟ། ཟ་གི་གུ་ཟི་ག་ས་ཟིག་དའོ་དབའ། དབའ་ང་དབའ། ར་ག་བཏགས་རྒ། ག་ཡ་བཏགས་གྱ་ལ་གྱར། བ། འོ་འབའ། འབའ་ར་བཏགས་འབྲ་ན་རོ་འབྲོ་མ་འབྲོམ། ཟ་ག་ཟག་མ་འགྲེང་བུ་མེ་ད་མེད། བའོ་བདའ། ད་ཞབས་ཀྱུ་དུ་ད་དུད། ར་ཙ་བཏགས་རྩ་གི་གུ་རྩི། འ་གི་གུ། མའོ་མཆའ། མཆ་ན་རོ་མཆོ་ད་མཆོག་པ། བའོ་ཞ་འགྲེང་བུ་ཞེ་ས་ཞེས། ར་ག་བཏགས་རྒ། ག་ཡ་བཏགས་གྱ་ལ་གྱར། བ་གི་གུ་ཡ་བ་ཡབ། གའོ་ཅ་གི་གུ་ཅི་ག་ཅིག་འོ་མཇའ། མཇའ་མ་འཇམ། པ་གི་གུ། དའོ་དབའ། དབའ་ཡ་བཏགས་དབྱ་ང་དབྱངས། དའོ་དགའ། ག་འགྲེང་བུ་དགེ། ས་ལ་བཏགས་སླ་ན་རོ་སླ་ང་སླང་། ཚ་ཞབས་ཀྱུ་ཚུ་ལ་ཚུལ། བའོ་ཟ། ཟ་ཞབས་ཀྱུ་ཟོ་ང་ཟོང་། ཙ་ན་རོ་ཙ་ང་གཙང་། ཁ་པ། བ་ཡ་བཏགས་བྱ་གི་གུ་བྱི་ན་བྱིས། ར་ལ་བཏགས་རླ་བ་ས་རླབས། ཐ་ཞབས་ཀྱུ་ཐོ་ག་ས་ཐོབ། ར་ཞབས་བཏགས་རྒྱ་འགྲེང་བུ་རྒྱེ། འ་གི་གུ། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན། བའོ་ཀ་ར་བཏགས་བཀྲ། ཀྲ་གི་གུ་ཀྲི་ག་ས་ཀྲིག་ན་ས་ནས། བའོ་བདའ། ད་འགྲེང་བུ་དེ། ཆ་འགྲེང་བུ་ཆེ་ན་ཆེ། བའོ་དྭ། ད་ཞབས་ཀྱུ་དུ་ད་དུད། ར་ཙ་བཏགས་རྩ་གི་གུ་རྩི་ས་རྩིས། ཚ་གི་གུ་ཚེ་མ་ཚེམ། པ་ར་པར། མའོ་མཛའ། ཛ་ན་རོ་མཛོ་ད་མཛོག་ཡ་ཕ་ཡབ། གའོ་ཀྱ་གི་གུ་ཀྱེ་ག་ཀྱེད། ཡ་ཕ་ཡབ། གའོ་ཀྱ་གི་གུ་ཀྱེ་ག་ཀྱེད། འོ་མཇའ། མཇའ་མ་འཇམ། པ་གི་གུ། ད་དབའ། ཝ་ཡ་བཏགས་དབྱ་ང་ས་དབྱངས། ག་བཏགས་ག་བསྟན། ག་ཡ་བཏགས་གྱ་གི་གུ་གྱི། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ་བ་ས་སྐྱབས། ག་ན་ན་ས་གནས། ར་གི་གུ་རི་ན་རིགས། པ་ན་རོ་པོ། ཅ་འགྲེང་བུ་ཅི། འབ་འབ་ར་བཏགས་འབྲ་ལ་འབྲར། མ་འགྲེང་བུ་མི་ད་མིད། ས་ཉ་བཏགས་སྙ། ཉ་གི་གུ་ཉི་ང་སྙིང་། ག་འ་གི་གུ་པ་བཏགས་པི། མ་ན་རོ་མོ་ར་མོར། བ་ཞ་ཞབས་ཀྱུ་ཞོ་ག་ས་བཞུགས། ད་པ་ག་པག་མ་འགྲེང་བུ་མི་ད་མིད། བ་ད་ད་ཞབས་ཀྱུ་དུ་ད་བསྡུ། ར་ཙ་བཏགས་རྩ། འ་གི་གུ་མ་འཆ། ཆ་ན་རོ་འཆུ་ད་འཆུག་པ། བ་ཞ་འགྲེང་བུ་ཞེ་ས་བཞེས། ར་ང་རང་། ལ་ཞབས་ཀྱུ་ལུ་ས་ལུས། ལ་ལ་བཏགས་ལྷ། ས་ཀ་བཏགས་སྐ། ཞབས་ཀྱུ་སྐུ། འ་གི་གུ། ང་ན་རོ་ངོ་། བ་ན་རོ་བོ། ཉ་གི་གུ་ཉི་ད་ཉིད། ར་ན་རོ་རོ། བ་ར་ག་བཏགས་རྒ། ག་ཡ་བཏགས་གྱ། བ་ད་ད་ཞབས་ཀྱུ་དུ་ད་བསྡུ། ར་ཙ་བཏགས་རྩ། ཙ་གི་གུ་ཙི། འ་གི་གུ། ས་ར་བཏགས་སྲ། འགྲེང་བུ་སི་ད་སྲིད། བ་ར་བཏགས་བྲ་ལ་བྲར། ཡ་ང་ཡང་། ད་ད་ན་རོ་དོ་ད་འདུག་ད་ག་ག་ཞབས་ཀྱུ་གོ་ར་གོར། ས་པ་བཏགས་སྤ། ཡ་བཏགས་སྐྱ་ད་སྐྱིད། པ་ས་པའི། བ་ད་ད་འགྲེང་བུ་དེ་བ། ཆ་འགྲེང་བུ་ཆེ། འ་འགྲེང་བུ་ཨེ་མ། བ་ན་རོ་བོ། ས་མ་བཏགས་སྨ། སྨ་ད་སྨིད། བ་ཡ་བཏགས་བྱ། བྱ་ཞབས་ཀྱུ་བྱོ་ང་བྱུང་། ས་ཀ་བཏགས་སྐ་ལ་སྐར། བ། བའོ་ཟ་ང་བཟང་། ད་གི་གུ་དེ། ར་ཀ་བཏགས་རྐ། ག་ཡ་བཏགས་གྱ་ལ་གྱར། བ། ད་ག་ག་འགྲེང་བུ་གེ། ད་ད་ཞབས་ཀྱུ་དུ་ན་འདུ། ར་ཀ་བཏགས་རྐ། ག་ཡ་བཏགས་གྱ། མ་ཚ་ཚ་ན་རོ་ཚུ་ས་ཚུ། མ་ཛ་ཛ་ད་མཛད། པ། འ་ན་རོ་འོ།